ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་12་ཟླ་ཚེས་22་ཉིན་བརྙན་ཐུང་ནང་ལ་ཨ་ནི་དེང་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ན། ད་ལྟའི་ཡང་ད་ལྟ་ཁ་སང་ཚེས་21་ཉིན་ཚོ་ལ་ར་ཤི་ཡའི་ཁ་ལ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་ལྟའི་ད་ལྟ་ཁ་སང་ཚེས་20་ཉིན་ཚོ་ལ་ཡུཀ་རེན་ཁ་ལ་ད་ཅིག་དམག་མི་ངོས་ནས་ཨ་ནི་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་ཁ་ལ་ད་ཅིག་གྲུ་གཟིངས་གཉིས་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད་དེ་རེད། གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ། ད་འདི་ད་ལྟ་གཏོར་སྐྱོན་སུ་ལ་བརྟེན་བྱས་ཨ་ནི་ག་ལ་ད་ཅིག་ར་ཤི་ཡའི་གྲུ་གཟིངས་སུ་ན་ད་ཅིག་མེ་སོ་ར་འབར་བསྡད་ཡོད་དེ་འདྲའི་གང་ལྟར་བས་ད་ཅིག་པར་འདྲ་བོ་ཞིག་གང་ལྟར་བསྟན་འདྲ་བོ་ཅིག་ཆགས་ཤག་ཨ་ནི་འདི་ཁ་གསལ་དེ་ད་ཡུཀ་རེན་ཕྱོགས་ནས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ། ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་བས་ད་གཏོར་སྐྱོན་ཞིག་བཏང་ཡོད་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་དཔེར་ན་ད་ར་ཤི་ཡའི་ངོས་ནས་ག་ལབ་ཤག་ལབ། ད་དེ་གང་ལྟར་ད་གང་ལྟར་ཡུཀ་རེན་ངོས་ནས་དེ་འདྲའི་གཏོར་སྐྱོན་ཞིག་བཏང་ཡོད་ན་ཡང་དེ་ད་ལྟ་གྲུ་གཟིངས་ནང་ལ་ཡོད་རྒྱུ་དེར་ད་ཅིག་ལས་ཀ་བྱེད་མཁན་ཡིན་ནའང་རེད། ཡང་གང་ལྟར་ཅིག་གྲུ་གཟིངས་བཏང་མཁན་ཚོ་ལ་ད་གང་རྨས་སྐྱོན་དེར་གས་ཕོག་ཡོད་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མིན་ད་ཡིན་ན་ཁ་སང་ཡང་ཚེས་22་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་འགོ་ནས་དེར་ད་ཅིག་ར་ཤི་ཡའི་གང་ལྟར་ཅིག་གྲུ་གཟིངས་གཉིས་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་ཐེངས་གཉིས་པ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་21་ཉིན་ཚོ་ལ་ད་རྒྱ་གར་ག་ལ་ད་ཅིག་རྒྱ་གར་དེ་ད་ཅིག་ཕྱི་སྲིད་བློན་ཆེན་དེ་ད་ཇེ་ཤང་ཀར་ངོས་ནས་ཨ་ནི་གསལ་བསྒྲགས་བཟོ་འདྲ་ཅིག་གལ་ཆེ་བོ་ག་རེ་བྱས་ཤག་ལབ་ན། ད་འདི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ར་ཤི་ཡའི་ངོས་ནས་ག་ལ་ད་ཅིག་ད་རྒྱ་གར་གྱི་མི་ཕལ་ཆེར་202་ཙམ་གང་ལྟར་ད་བསྡུ་རུབ་བྱས། ད་དེ་སྡུག་གན་རྡོག་རྡོག་གང་ལྟར་ད་ཅིག་ཡུཀ་རེན་ནང་ལ་དེ་ད་ཅིག་དམག་རྒྱག་བཏང་ཆེད་དུ་ཨ་ནི་གང་ལྟར་རྒྱ་གར་གྱི་མི་202་ཙམ་བསྡུས་ཟེར། ཡིན་ན་ཡང་ད་དེ་ད་ལྟ་202་བསྡུས་རྒྱུ་ནང་ནས་26་ཙམ་གང་ལྟར་དམག་ས་ནང་ད་ཅིག་གྲོངས་ཚར་ཡོད། ཨ་ནི་དེ་གི་མཉམ་དུ་མི་བདུན་ཙམ་གང་ལྟར་ད་ཅིག་བརླག་ཚར་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་ཐེངས་འདིའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ང་ཚོ་ཁ་སང་དུ་ག་ལ་ད་ཅིག་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་ཡུཀ་རེན་ལ་དམག་རྒྱག་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་རྗེས་ནས་ད་ཅིག་ནེ་ཊོ་དང་ཨ་ནི་ཡུ་རོབ་རྒྱལ་ཁབ་གཞན་མ་ལ་ད་ཅིག་དམག་རྒྱག་ཡ་དེ་འདྲའི་གང་ལྟར་ཉེན་ཁ་ཡོད་གནས་ཚུལ་མང་པོ་ཞིག་ཁ་སང་དུ་ཐོན་སོང་ང་། དཔེར་ན་ད་དེ་གི་གནས་ཚུལ་ད་ད་ག་ཟེར་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་གསང་བའི་ལས་ཁུངས་གསུམ་ཟེར་དེ་འདྲའི་གང་ལྟར་བས་ཚོད་དཔག་བྱེད་ཀྱི་ཡོད་གནས་ཚུལ་ཐོན་སོང་། དཔེར་ན་དེ་གི་གནས་ཚུལ་དང་དང་པོ་ག་པར་ཐོན་སོང་ན་ད་རྒྱལ་སྤྱིའི་གསར་ཁང་གལ་ཆེ་རེ་ཊར་ལབ་མཁན་ཞིག་ནང་ཐོན་སོང་། ད་གང་ལྟར་ཨ་རི་གི་གསང་བའི་ལས་ཁུངས་ཁ་ཤས་ངོས་ནས་དེ་འདྲ་གི་ད་ཚོད་དཔག་བྱེད་ཀྱི་འདུག་ཟེར། ད་དེ་ཡང་རྡོག་རྡོག་གང་ལྟར་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་དེ་ས་ཡུཀ་རེན་ཤར་གྱི་ས་ཁུལ་གྲོང་པ་ཙམ་མ་ཡིན་པ་བས་དེ་ཡུཀ་རེན་ཚང་མ་ཟ་ཡ་འཆར་གཞི། ཨ་ནི་ཡུཀ་རེན་ཚང་མ་ཟ་ཡ་འཆར་གཞི་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་སྔོན་མ་ད་ཨུ་རུ་སུ་འོག་ལ་ཡོད་རྒྱུ་དེར་ད་ཅིག་ཤར་ཡུ་རོབ་ཀྱི་རྒྱལ་ཁབ་ག་ལ་གང་འཚམ་བྱས་ར། འོ་ད་དེ་ཚོ་ཚང་མ་ཟ་ཡ་དེ་འདྲའི་གང་ལྟར་བས་འཆར་གཞི་ཅིག་པུ་ཏིན་བཏིང་གི་འདུག་ཟེར། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ད་བས་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ད་ཅིག་ཕྱོགས་མང་པོར་ཤུགས་ཞེ་པོ་རྒྱག་གི་ཡོད་རེད། ཨ་ནི་ར་ཤི་ཡའི་ངོས་ནས་ད་དེ་དཀའ་ངལ་སེལ་རྣམ་འགྱུར་ཞེ་པོ་བསྟན་གྱི་ཡོད་རེད། བལྟས་ན་དེ་འདྲའི་རྣམ་འགྱུར་བསྟན་གྱི་ཡོད་པ་ནས་གང་ལྟར་པུ་ཏིན་གྱིས་དེ་འདྲའི་གང་ལྟར་བས་འཆར་གཞི་བཏིང་གི་འདུག་ལབ་མཁན་གང་ལྟར་ད་ཅིག་ཚོད་དཔག་རོ་ཁ་སང་དུ་གང་ལྟར་ཨ་རིའི་གསང་བའི་ལས་ཁུངས་གསུམ་ཅིག་བྱས་ཤག་ལབ་ཀྱི་འདུག་བ། ད་དེ་སྤྱིར་བཏང་ཁ་སང་ཨ་རིའི་གསང་བའི་ལས་ཁུངས་ཚང་མ་སྟངས་འཛིན་བྱེད་མཁན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་བདམས་རྒྱུ་ད་ལྟ་རྒྱ་གར་གྱི་སྐྱེ་དམན་ཏུར་སི་ག་པ་ལ་གཉིས་ད་དེ་ཁས་ལེན་བྱེད་ཀྱི་མི་འདུག་ད་ཡིན་ན་དེ་གང་ལྟར་ཁས་ལེན་བྱེད་ཀྱི་ཡིན་ན་མིན་ན་དེ་འདྲའི་གང་ལྟར་གནས་ཚུལ་ཐོན་ཡིན་པ་དེ་རེ་ཌིའོ་ནང་ལ་ཐོན་འདུག་བ། འོ་དེ་ཐོན་པ་ལ་བརྟེན་བྱས་ད་དེ་གང་ལྟར་གནས་ཚུལ་ཐོན་ཡ་དེ་སྒང་ལ་ད་ལྟ་ཁ་སང་ཚེས་21་ཉིན་སོགས་ལ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོབ་ངོས་ནས་ད་ཅིག་ལན་ཞིག་ག་རེ་བརྒྱབ་སོང་། ད་དེ་དང་པོ་དེ་ལ་ད་ག་ཟེར་དེ་རེ་ཌིའོ་ནང་ལ་ཐོན་རྒྱུ་གི་གནས་ཚུལ་ཁོ་རང་བས་དེ་བདེན་པ་ཡིན་དང་ད་ག་རེ་ཡིན་དེ་ཧ་གོ་མ་སོང་ཟེར། ད་རྡོག་རྡོག་གང་ལྟར་ད་ལྟ་རེ་ཌིའོ་ནང་ལ་ག་རེ་ཟེར་ཨ་རི་གི་དེར་གསང་བའི་ལག་ལ་རོ་ལྟར་སོང་ཙང་ད་དེ་ངའི་གནས་ཚུལ་གི་ཨ་རིའི་གསང་བའི་ལས་ཁུངས་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད་མེད་དེ་ཧ་གོ་རང་གོ་མ་སོང་ཟེར། ད་གལ་སྲིད་རེ་ཌིའོ་ནང་ལ་ཐོན་པ་ནང་ད་ཨ་རིའི་གསང་བའི་ལས་ཁུངས་ངོས་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་པ་ན་ད་དེ་རྦད་དེ་ཧང་སང་ནོར་ཚར་རེད་ཟེར། ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་དམིགས་ཡུལ་དང་དེ་འདྲ་གི་འཆར་གཞི་ཞིག་རྩ་བ་ཉིད་ནས་ཡོད་མ་རེད་ལབ་ནས་དེ་འདྲ་གང་ལྟར་ཕེབས། ད་ལན་འདེབས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིང་། དེ་ནས་གང་ལྟར་དེ་འདྲ་ལན་འདེབས་བྱེད་ཀྱི་ཡོད་པ་ན་ད་གང་ལྟར་གནས་ཚུལ་མང་པོ་ལྟ་ཡི་སྐབས་སུ་དེ་འདྲ་གི་ཉེན་ཁ་ཡོད་པ་དེ་ད་ཡུ་རོབ་རྒྱལ་ཁབ་ཚང་མ་མགོ་ཚོས་ཡོད། ཨ་ནི་དམིགས་སུ་བཀར་བྱས་པའི་དེ་པོ་ལན་དང་དེ་འདྲ་ད་ར་ཤི་ཡ་ས་མཚམས་སུ་ལ་ཡོད་རྒྱུ་དེ་བལ་ཏིག་རྒྱལ་ཁབ་གསུམ་སུ་པའི་དེ་གྲ་སྒྲིག་ཞེ་པོ་བྱས། ག་ཚོད་ད་ག་ཚོད་བཙན་འཛུལ་བྱས་ན་དང་པོ་ཁོ་ཚོར་འགོ་བཙུགས་ཡོང་དགོས་རེད་བ། འོ་དེ་འདྲ་སོང་ཙང་ཁོ་ཚོ་གྲ་སྒྲིག་ཞེ་པོ་བྱེད་འདུག་དཔེར་ན་གྲ་སྒྲིག་བྱེད་ཀྱི་ཡོད་པ་དེ་ཁོ་ཁ་ནས་ཙམ་མ་ཡིན་པར་ཁ་སང་དུ་ལག་ལེན་ཐོག་ནས་ཁོ་ཚོ་ཞེ་པོ་བྱས་སོང་། དཔེར་ན་ག་ཟེར་དེ་ལི་ཐུ་ནི་ཡ་དང་ཨེ་སི་ཊོ་ནི་ཡ་ནང་ལ་དཔེ་དེ་དམག་མི་ཁོ་རང་ཞེ་པོ་གྲ་སྒྲིག་བྱེད་འདུག་ཁོ་ཚོ་མཚན་དཀྱིལ་མ་ལ་སྦྱོང་བརྡར་ཞེ་པོ་སྤྲད་འདུག་ད་གལ་སྲིད་ཧོབ་དེ་བཙན་འཛུལ་བྱས་ན་དེའི་སྐབས་སུ་ མི་མང་དཀྱུས་མ་ཚོ་ག་འདྲ་སྐྱབས་དགོས་རེད། ཨ་ནི་ཕར་ར་ཤི་ཡ་ལ་ཁ་ག་འདྲ་སེ་ཕར་རྒོལ་བྱེད་དགོས་རེད། ཚོ་ཚང་མ་ཁ་སང་ནས་སྦྱོང་བརྡར་ཞེ་པོ་བྱས་འདུག་འོ་ད་དེ་སྦྱོང་བརྡར་བྱས་པ་ནང་དེ་གང་ད་ལྟའི་ཆ་ལ་ཁོ་ར་ཤི་ཡས་ཁས་ལེན་བྱས་ན་མ་བྱས་ན་གང་ལྟར་ཡུ་རོབ་ཚོ་ལ་དེ་འདྲ་གི་ཉེན་ཁ་ཅིག་ཡོད། དེ་འདྲ་གི་ཞེད་སྣང་ཅིག་ཡོད། ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་ཉིན་དང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ན། ད་འདི་ད་ལྟ་ཁ་སང་ཚེས་20ཉིན་ཚོ་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་འདི་ཁ་ས་ད་ལྟ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ན། ད་འདི་ད་ལྟ་ཨ་རི་ངོས་ནས་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་འགོ་ནས་ག་ད་ཕེ་ད་ཐབས་ལམ་གསར་བ་ཅིག་བཙལ་ཡོད། དེ་རེད་གསལ་བསྒྲགས་བྱས་སོང་། དཔེར་ན་འདི་ཐབས་ལམ་གསར་བ་དང་ད་འདི་གང་གསར་བ་དེ་དང་ད་གང་ད་ཨ་རིའི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཡུཀ་རེན་སྐུ་ཚབ་གསུམ་ཐད་ཀར་ཐུག་པའི་དེ་འདྲའི་ག་ད་ཕེ་ཐབས་ལམ་ཅིག་བཙལ་ཡོད་པའི་གསལ་བསྒྲགས་ཛེ་ལན་སི་ཀིས་བྱས་སོང་། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་གི་ཐབས་ལམ་དེ་ལ་རེ་བ་ཞེ་དྲག་མེད་པའི་དེ་འདྲའི་གང་ལྟར་བསམ་ཚུལ་ཡང་ཁོ་རང་ངོས་ནས་ཅིག་བཤད་སོང་། ད་དེ་ག་ད་དེ་འདྲའི་གི་གསལ་བསྒྲགས་དེ་འདྲའི་གི་བསམ་ཚུལ་བཤད་ཀྱི་ཡོད་པ་ནས་འདི་ད་ལྟ་ཐབས་ལམ་གསར་བ་སོགས་ལ་ཨ་ནི་ར་ཤི་ཡས་རྒྱབ་སྐྱོར་རྩ་བ་ནས་མི་འདུག་གང་ལྟར་ར་ཤི་ཡ་ལ་བྱས་ན་དེ་འདྲ་ཅིག་རྩ་བ་ནས་ད་ཧ་གོ་རང་གོ་མ་སོང་ཟེར་བ་དེ་དེ་འདྲའི་གི་ཐབས་ལམ་གསར་བ་ཡང་དེ་འདྲའི་གི་ཚོགས་འདུ་ཅིག་ཚོགས་པའི་གྲ་སྒྲིག་བྱས་པ་དེ་ཧ་གོ་རང་གོ་མ་སོང་ཟེར། ཨ་ནི་དེ་འདྲ་ཅིག་གང་ལྟར་གྲ་སྒྲིག་ཡིན་ན་དེ་ལ་ཕལ་ཆེར་ར་ཤི་ཡ་ངོས་ནས་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་ལབ་འདུག་ད་དེ་ག་རེ་ཟེར་ན་དེ་གཅིག་པ་ཡང་ཐད་ཀར་ར་ཤི་ཡ་དང་ཨ་རིའི་སྐུ་ཚབ་ཁ་ཚ་དེ་ཡུཀ་རེན་སྐུ་ཚབ་ཐད་ཀར་ཞིག་ཐུག་ཡོང་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་སྐུ་ཚབ་ཐུག་ཡ་ལ་ཞེ་དྲག་ཁོང་ཚོས་དད་པ་བྱེད་མི་འདུག་བ། དཔེར་ན་ཁ་སང་དུ་ཨ་རི་ནང་ལ་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཚང་མ་སླེབས་སྐབས་སུ་ཨ་ནི་ར་ཤི་ཡའི་སྐུ་ཚབ་ངོས་ནས་ཨ་ནི་ཨ་རིའི་སྐུ་ཚབ་ཐུག་ཡ་མ་གཏོགས་ཡུཀ་རེན་སྐུ་ཚབ་ཐུག་ཡ་དད་པ་བྱེད་མི་འདུག་བ། ད་ཡིན་ན་གང་ལྟར་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཐབས་ལམ་གསར་བ་དེ་ད་ཁོ་གཉིས་ཐུག་ཡ་ཕེ་གྲ་སྒྲིག་བྱེད་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལྟར་དད་པ་མེད་ཐོག་ནས་ཨ་ནི་ར་ཤི་ཡ་དེ་ལ་ད་ཅིག་རྒྱབ་སྐྱོར་མེད་པའི་དེ་རེད། གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། དེ་བཞིན་ད་ཐེངས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ང་ཚོ་ཁ་སང་དང་ཁ་ཟེར་དེ་ད་ལྟ་ཡུ་རོབ་སྤྱི་མཐུན་ཡུ་རོབ་ནང་ད་ལྟ་ཅིག་གང་ལྟར་ད་ཁོང་ཚོ་ངོས་ནས་མ་འོངས་པ་2026་27་སྟེང་གི་ད་ཡུཀ་རེན་དཔལ་འབྱོར་དང་དམག་སྒང་ལ་རོགས་སྐྱོར་བྱེད་ཆེད་དུ་ཨ་ནི་ག་དེ་ཚོ་རོགས་སྐྱོར་བྱས་ཚོ་གང་ལ་ཅིག་གྲོས་བསྡུར་བྱེད་ཆེད་དུ་ཨ་ནི་ཚོགས་འདུ་གལ་ཆེ་ཚོགས་ཡོད་པ། ཨ་ནི་འདི་གི་ཚོགས་འདུ་ཚོགས་པའི་ནང་ད་ཐོག་ཏུ་ར་ཤི་ཡས་དེར་ད་ཅིག་གཞུང་བཞེས་བཏང་རྒྱུ་པད་ཤག་ཚོ་ཡུཀ་རེན་ལ་བཏང་གི་བཏང་མ་བཏང་ག་ལ་ཁོང་ཚོ་ཚོགས་འདུ་ཚོགས་ཡོད་པ། འོ་ད་དེ་ཚོགས་འདུ་ཚོགས་སྐབས་སུ་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད་ཟེར་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ར་ཤི་ཡའི་དགྲ་བོ་དེ་གང་ལྟར་ཡུ་རོབ་ཀྱི་དགྲ་དགྲ་ནག་དེ་རེད་བ། ཡིན་ན་གང་ལྟར་དགྲ་དགྲ་ནག་ཡིན་པ་ཡིན་ན་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་དཔའ་ངར་སེལ་ལ་ར་ཤི་ཡ་མཉམ་དུ་འབྲེལ་བ་མ་བྱེད་རང་བྱེད་རེད། ད་གང་ལྟར་ར་ཤི་ཡ་མཉམ་དུ་འབྲེལ་བ་མ་བྱས་ན་ནི་དགྲ་ཤ་ལ་ཤ་གཏོར་མ་ནུབ་ལ་རྒྱབ་སྐྱོར་རེད་ལོ། ད་དེ་ཡོང་གི་མ་ལོ། ད་དེ་སྤྱིར་བཏང་ད་རང་རོ་གང་ལྟར་དཀའ་ངལ་འབྱུང་ས་ར་ཤི་ཡ་རོ། དེ་འདྲ་སོང་ཙང་ནི་ར་ཤི་ཡ་ཕར་སླེབས་སྟངས་བྱས་ནི་དཀའ་ངལ་སེལ་ཐུབ་པའི་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ནི་མེག་རོན་ཁ་སང་དུ་སྐད་ཆ་དེ་འདྲ་བཤད་པ་ནང་ལྟར་གྱི་ནི་ར་ཤི་ཡ་ངོས་དེ་ལ་ཕེ་ལན་སྤྲད་དང་ལན་ག་འདྲ་བྱས་ལ་ད་དེ་དེ་འདྲ་གི་བསམ་ཚུལ་ཡོད་ནང་ལྟར་གྱི་ད་པུ་ཏིན་ངོས་ནས་ཡང་མེག་རོན་ཐུག་གི་བསྡད་པ་ཡིན། དཔེར་ན་དེ་འདྲ་གི་གསལ་བསྒྲགས་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་པེ་སི་ཀོ་ནས་བྱས་འདུག་བ། པུ་ཏིན་བསྡད་པ་ཡིན་སོ། ད་དེ་བསྡད་པ་ཡོད་དེ་འདྲ་གི་གསལ་བསྒྲགས་དེ་འདྲ་ལན་རྒྱག་ཟེར་བྱས་ན་ནི་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ལས་ཁུངས་ངོས་ནས་དེ་རྦད་དེ་དགའ་བསུ་ཡོད། ད་དེ་ལ་རྒྱབ་སྐྱོར་ཡོད་ཟེར། ཨ་ནི་དེ་རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་ག་དུས་ཐུག་མ་ཐུག་དེ་ད་ལྟའི་ཆ་ལ་ད་ཅིག་ད་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན་ཟེར། ད་དཔེར་ན་ཚེས་གྲངས་ག་དུས་ཐུག་གི་རེད། ཨ་ནི་དུས་ཚོད་ག་པར་ཐུག་གི་ཡིན་མིན་ག་དུས་ཐུག་གི་ཡིན་མིན་དུ་ད་ལྟའི་ཆ་ལ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན་ན་དེ་འདྲ་གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་བྱེད་བྱ། ད་དེ་ཤུལ་ལ་ལྟ་ཡི་སྐབས་སུ་དང་མེག་རོན་དང་ད་ཅིག་པུ་ཏིན་ཅིག་ཐུག་ཡའི་རེ་བ་ཡོད་དེ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མིན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཚེས་21ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་རྒྱལ་པོ་ལ་དེར་ད་ཅིག་ལམ་སྟོན་བྱེད་མཁན་དེར་ད་ཅིག་ར་ཤི་ཡའི་མི་ཡིན་ན་མིན་ད་དབུ་ཞབས་ག་རེ་ཟ་ཅིག་ཡོད་ག་ད་ཁ་སང་དུ་གང་ལྟར་པུ་ཏིན་དང་ད་ཅིག་ཨ་རིའི་སྐུ་ཚབ་ཐུག་སྐབས་སུ་ཁོ་ག་དུས་ནས་རྒྱབ་ལོགས་སླེབས་འདུག་ད་དེ་ད་ལྟ་འགོ་ཁྲིད་དེ་ངོས་ནས་ཡང་ད་ལྟ་མདང་དགོང་འགོ་ནས་ད་ཅིག་ཡུ་རོབ་དང་ཡུཀ་རེན་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་བརྗོད་ག་རེ་བྱས་འདུག་ད་དེ་གང་ལྟར་ག་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ཆེད་དུ་ཐབས་ལམ་ད་ཐེངས་མ་གཉིས་གསུམ་ཁུར་རུ་བ། འདི་ཐབས་ལམ་ཁུར་སྐབས་སུ་ཨ་ནི་ཐབས་ལམ་ཁུར་ཚར་རྗེས་ད་ག་རང་ལ་ཡུ་རོབ་དང་ཡུཀ་རེན་གྱི་ཐབས་ལམ་ལོགས་ཀ་ཞིག་ཁུར་དགོས་འདུག་འོ་དེ་འདྲ་སོང་ཙང་ནི་ཁོང་ཚོ་རྦད་དེ་ཐབས་ལམ་ལོགས་ཀ་དེ་གི་གནས་ཞེ་པོ་བཀྱག་ཡོད་འདུག་ཟེར། ག་ད་ཁོང་ཚོ་ཐབས་ལམ་ལོགས་ཀ་དེ་རྦད་དེ་བཀག་འགོག་ཚང་མ་བྱས་འདུག་ཟེར། ད་རྡོག་རྡོག་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་མ་ཐུབ་ཐུག་ས་གཙོ་བོ་དེ་ཨ་ནི་ཡུ་རོབ་དང་ཡུཀ་རེན་གཉིས་ལ་ཐུག་ཤག་ལ་འདི་འདྲ་ཡང་ན་པའི་སྐྱོན་བརྗོད་འདྲ་བོ་ཞེ་པོ་ཅིག་བྱས། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་21ཉིན་ཚོ་ལ་ད་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་དང་ད་ཨ་རིའི་སྲིད་བློན་ཌོ་ནལ་ཊམ་གཉིས་བར་ཡང་ཅིག་ཁ་པར་ཞིག་བཏང་བྱས་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་བར་ལ་ད་ཅིག་གྲོས་བསྡུར་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་ཆེད་དུ་ད་ལྟ་དབྱིན་ཇི་དང་ཧྥ་རན་སི་ངོས་ནས་དེ་རེད་ད་ཡུ་རོབ་ནང་ལ་ཚོགས་པ་གསར་པ་རེ་བཙུགས་ཡིན་པ་དེ་ད། Coalition of Willingness ལབ་མཁན་བཙུགས། འོ་ད་དེ་གི་ཚོགས་པ་དེ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་ཚར་རེས་ཅིག་ལ་ཡིན་ནའང་རེད། ཡང་མ་གང་ལྟར་ཅིག་ག་ད་དཀའ་ངལ་དེ་སེལ་ཡོད་སྐབས་སུ་ད་ཅིག་རྒྱབ་སྐྱོར་བྱས་བསྡད་པ་ཡོད། ཨ་ནི་བསྡད་པ་ཡོད་ནང་ལྟར་གི་དེ་འདྲའི་གང་ལྟར་ད་ཅིག་གང་ལྟར་འཆར་གཞི་དེ་ཚོ་གང་ལྟར་ཨ་རིའི་སྲིད་བློན་ཌོ་ནལ་ཊམ་ལ་ད་སྙན་སེང་ཞུ་ཡ་དང་དེ་ཚོ་ལ་ཕར་གྲོས་བསྡུར་བྱས་བྱེད་དུ་ཨ་ནི་ཡང་ཁ་སང་ཁ་པར་བཏང་ཅིག་གང་ལྟར་ཅིག་གྲོས་བསྡུར་བྱས་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ དེ་བཞིན་ད་ཐེངས་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ད་ཚེས་21་དང་20་ཚོ་ནང་ལ་ད་ལྟ་ཨ་རིའི་ནང་ལ་ད་ཅིག་དང་པོ་དེ་ལ་ཨ་རི་དང་ར་ཤི་ཡ། ཨ་རིའི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཅིག་ཐུག་བྱས་གྲོས་བསྡུར། ཨ་ནི་དེ་གི་རྗེས་ནས་ཡུཀ་རེན་དང་ར་ཤི་ཡའི་སྐུ་ཚབ་ཅིག་ཁ་གསལ་ཏེ་ཡུཀ་རེན་དང་ཨ་ནི་ཨ་རིའི་སྐུ་ཚབ་ཐུག་གྲོས་བསྡུར་ཅིག་བྱས། ད་དེ་གི་གྲོས་བསྡུར་ཚང་མ་རྦད་དེ་ག་ལ་གང་འཚམ་ཡག་པོ་འགྲོ་ཡོད། དེ་རེད། གང་ལྟར་ཕེ་ད་གསལ་བསྒྲགས་འགྲོ་ད་ཨ་རི་དང་ཡུཀ་རེན་སྐུ་ཚབ་བྱས་ནས་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ཕྱོགས་ནས་ད་དེ་ག་ལ་གང་འཚམ་ཡག་པོ་བཟོ་འགྲོ་ཡོད། དེ་རེད། གང་ལྟར་ཕེ་རྣམ་འགྱུར་འདྲ་བོ་ཞིག་བསྟན་བྱས། ད་དེ་དཔེར་ན་ད་ར་ཤི་ཡའི་ད་དམིགས་བསལ་སྐུ་ཚབ་སུ་ཆགས་ད་དེ་ད་ཁི་རིལ་ཌི་མི་ཊྲིབ་ལབ་མཁན་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ཁོ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་21་ཉིན་སོགས་ལ་ད་ར་ཤི་ཡའི་གཞུང་མགྲིན་ཚབ་པ་ཌི་མི་ཊྲི་པེ་སི་ཀོབ་ནས་ག་རེ་ཟེར་ན། ད་འདི་གང་ལྟར་ཁོ་ངོས་ནས་ཨ་ནི་ཨ་རི་ནང་ལ་གྲོས་བསྡུར། ཨ་ནི་གྲོས་བསྡུར་བྱས་ཚར་རྗེས་ད་ག་རང་ད་ཁོ་ཚུར་ར་ཤི་ཡ་ལོག་ར་ཤི་ཡ་སླེབས་ཚར་རྗེས་ནས་ལམ་སང་དེ་གང་ལྟར་གྲོས་བསྡུར་བྱས་སོང་འབྲེལ་བའི་ཐོག་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཅིག་སྙན་སེང་ཞུ་གི་རེད་ལབ། དེ་རེད། གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ན་ཞིག་བྱས། ཨ་ནི་ངས་ཚོ་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།